རྣམ་པ་ཚོ་ཚང་མ་ལོ་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡང་དུས་ཚོད་ཛ་དྲག་པོ་འདི་འདྲ་གི་དུས་སྐབས་སུ་རིན་མེད་ཀྱི་ཐོག་ནས་དྲ་རྒྱ་ཁག་བཞི་གི་ཐོག་ནས་ཡང་ཨ་ནི་ལྟད་མོ་ལྟ་ས་དང་ཨ་ནི་ཡང་ཁ་ཤས་ནས་ཕབ་ལེན་བྱེད་ས་ཡོད་རེད། སོང་ཙང་དེ་འདྲ་ཞིག་བཞི་ཞིག་ངོ་སྤྲོད་བྱས་ན་བསམ་སོང་། དེ་དྲ་རྒྱ་བཞི་པོ་དེ་གི་བརྒྱུད་ནས་ཁྱེད་རྣམ་པ་ཚོ་གིས་ཨ་ནི་རིན་མེད་ཀྱི་ཐོག་ནས་ལྟད་མོ་ལྟ་ས་ཡོད་རེད། ནེཊ་ཕི་ལིགས་ལྟ་བུ་ཆ་བཞག་ན་ལས་ནེཊ་ཕི་ལིགས་ལ་ཡང་ལྟད་མོ་ག་རེ་འདོད་འདོད་ཆ་ཚང་ལྟ་ཡ་ཡོད་མ་རེད། དེ་ནང་ལོགས་ལ་མང་པོ་ཅིག་བླུགས་ཡོད་མ་རེད། ཨ་ནི་ལུང་པ་སོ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 ་ལ་ཡང་ཁ་ཤས་བཀག་ཁ་ཤས་མ་བཀག་སོང་ཙང་ལྟད་མོ་ཁ་ཤས་ལྟ་ཐུབ་ཁ་ཤས་ལྟ་མ་ཐུབ་དེ་འདྲ་ཡོད་རེད། སོང་ཙང་ད་དེ་ན་དེ་དྲ་ལམ་བཞི་ཅིག་ངས་ངོ་སྤྲོད་བྱས་ཡིན། དེ་ནང་ལོགས་ལ་ཡང་བརྙན་ཐུང་ཨ་ནི་མུ་བི་ཡིན་པ་ཡིན་ན་འདྲ་ཨེ་པི་སོཌ་ལེའུ་བྱས་པ་དེ་འདྲ་ཡིན་པ་ཡིན་ན་ཡང་དེ་ཚང་མ་ལྟ་ཐུབ་ཡ་གི་དྲ་བ་དེ་འདྲ་བཞི་ཅིག་ངོ་སྤྲོད་བྱས་ན་བསམ་སོང་ར། དེའི་བརྒྱུད་ནས་ཨ་ནི་གཙོ་བོ་དབྱིན་ཇི་དང་ཀོ་རི་ཡན་ལྟད་མོ་དེ་ཚོ་ལྟ་ས་རེད་བ། སོང་ཙང་ད་རྒྱ་གར་ལྟད་མོ་དེ་འདྲ་རག་ཡ་རག་གི་རེད། གཅིག་གཉིས་ཅིག་རག་གི་རེད་པས་ཚང་མ་རག་གི་མ་རེད། སོང་ཙང་ད་འདི་ངོ་སྤྲོད་བྱས་ན་བསམ་སོང་ར། སོང་ཙང་དང་པོ་དེ་ང་ཚོ་ག་རེ་རེད་ལབ་ན་དྲ་བ་དེ་འདི་རེད། དེ་དོ། SoapToday ལབ་ཞིག་དོ། soaptoday.video ལབ་ཞིག་དོ། འདི་ལ་གཟིགས་པ་ཡིན་ན་ངས་འདི་དྲ་ལམ་འདི་ངས་གཤམ་གྱི་འགྲེལ་བཤད་ནང་ལ་བཞག་ཆོག་གོ། སོང་ཙང་འདི་རེད། འདིའི་བརྒྱུད་ནས་ང་ཚོ་གི་དེ་ལྟད་མོ་མང་པོ་ཞིག་ལྟ་ཡ་རག་གི་རེད། དེ་དོ། དེ་ལྟད་མོ་གསར་པ་མང་པོ་ལྟ་ཡ་རག་གི་རེད། དེ་གཤམ་ལ་མང་པོ་ཞིག་ཡོད་རེད། དེ་མ་ཟད་ད་ལྟ་ང་ཚོས་དེ་གལ་སྲིད་ཇེ་ནེ་རེ་ཐོག་ནས་ལྟ་ག་འགྲོ་བ་ཡིན་ན་ཨེག་ཤན་མུ་བི་ལྟ་ཡ་དགའ་བོ་ཡོད་ན་ཨེག་ཤན་མུ་བི་བརྒྱུད་ནས་ལྟ་ན་འགྲིག་གི་རེད། ཧིས་ཊོ་རི་ག་འདྲ་མི་འདྲ་ཡོད་རེད་བ། དེ་ནས་ཡང་ཅིག་ལྟད་མོ་ཁྱོད་རང་བློ་ལ་ཡང་ལྟད་མོ་མིང་ཅིག་ཡོད་པ་ཡིན་ན་དེ་ནས་ཡང་འཚོལ་བཤེར་འཚོལ་སྙེག་བྱས་ན་ཡང་འགྲིག་གི་རེད་རོ། དེ་ནས་མར་མུ་བི་ལྟ་ཡ་ཡིན་ན་མུ་བི་རོ། མུ་བི་ལྟ་ཡ་ཡིན་ན་མུ་བི་འཚོལ་ག་འགྲོ་འགྲིག་གི་རེད། དེ་ལ་མུ་བི་ནེམ་རོ། ཨ་ནི་ཡང་སི་རིས་དེ་ལྟ་ཡ་ཡིན་ན་སི་རིས་དེ་ལྟ་འགྲིག་ར། དེ་ལ་ཡ་ད་ང་ཚོ་གི་མུ་བིས་ནེམ་འཚོལ་ཞུ་བ་ང་ཚོ་གི་ལོ་ཚིགས་འགྲིག་གི་ཡོད་དེ། ལོ་ཚིགས་འདི་2021ག་ཅིག་ལྟད་མོ་དེ་འདྲ་ལྟ་གི་ཡིན་ན་ཡང་ཕིལ་ཊར་བྱས་2021གཅིག་པོ་བཏོན་ཡོད་རེད། ག་ཚོད་རྗེས་བླུགས་པ་དེ་སྔོན་ལ་བཞག་ཞིག་རོ། དེ་འདྲ་རེད། དེ་རྗེས་ལ་ཡང་ལྟད་མོ་འཛམ་བུ་གླིང་རྒྱལ་ཁབ་སུ་ཡི་ལྟད་མོ་ལྟ་ཡ་ཡིན་ད་རྒྱ་གར་འགྲོ་ཡིན་ན་ཨིན་ཌི་ཡ་བཞག་ཇེ་ནེ་རེ་ཁྱོད་རང་གི་ཡང་ཧོ་རོར་མུ་བི་ད་ག་རེ་ཡིན་ན་ལྟ་ཡ་ཡིན་ན་དེ་ལ་བཞག་ན་འགྲིག་གི་རེད། ཀན་ཊི་རི་བྱས་ཀོ་ལི་ཊི། ཀོ་ལི་ཊི་ཁྱོད་རང་རྒྱུ་ཆ་ལྟ་འགྲིག་ར། HD ཡིན་པ་ཡིན་ན་HD། སོང་ཙང་སབ་ཊའི་ཊལ་ག་རེ་ཡིན་ན་ཨ་ནི་ཕིལ་ཊར་བྱས། ཕིལ་ཊར་ནེམ་དང་དེ་སླེབས་ཀྱི་རེད། རྒྱ་གར་ལྟད་མོ་བཞི་སུ་ལྟ་དེ། ཝའིཊ་ཊའི་གར་དེ་དཔེ་ལྟད་མོ་སྙིང་རྗེ་མོ་འདུག་སི་ཀེ་ཊར་གའི་དེ་ཚོ་ལྟ་མེད་རོ། སོང་ཙང་དེ་འདྲ་འགྲོ་ཡོད་རེད། སོང་ཙང་དེ་འདྲ་རེད། དེ་གཅིག་བྱས། གཉིས་པ་དེ་ལ་ང་ཚོ་ག་རེ་རེད་ལབ་ན་དེ་ཌ་ར་མ་ཀུལ་ལབ་ཡ་དེ་རེད། ཌ་ར་མ་ཀུལ་དེ་དངོས་གནས་ཡག་པོ་ཞེ་དྲག་ཡོད་རེད། ཌ་ར་མ་ཀུལ་འདུག་དེ། ཌ་ར་མ་ཀུལ་དེ་དཔེ་ཡག་པོ་རེད། དེ་ག་རེ་རེད་ལབ་ན་dramacool.lv ལབ་ཡ་དེ་རེད། དེ་དྲ་རྒྱ་དེ་དཔེ་ཡག་པོ་འདུག་དེ་གང་ཡིན་ཟེར་ན་དེ་ནང་ལ་ལེའུ་བྱས་པ་ཚང་མ་ལྟ་ཡ་དེ་ལ་ད་ཨེ་པི་སོཌ་13དེ་ཚོ་ད་ལྟ་འགྲོ་བཞིན་པ་དེ་འདྲ་སླེབས་ཀྱི་རེད་དེ་ནང་ལ་རོ། འདི་ལ་ལྗང་ཁུ་ཡོད་པ་གང་ཡིན་པ་འདི་ལ་འདི་སྔོན་པོ་ཞིག་འདུག་འདི་སྔོན་པོ་ཡོད་པ་གང་འདི་ལ་གང་ཡོད་པ་འདི་ལ་ཡང་ཨིན་ཇི་གི་སབ་ཊའི་ཊལ་ཡོད་ལབ་གོ། འདི་སེར་པོ་ཞིག་འདུག་འདི་གང་ཡིན་པ་འདི་ལ་ཡང་ཨ་ནི་རོ་ཡིན་ལབ་གོ། རོ་ལབ་ན་ད་སབ་ཊའི་ཊལ་མེད་ལབ་གོ། སབ་ཊའི་ཊལ་ཡོད་ཨིན་ཇི་གི་སབ་ཊའི་ཊལ་མེད་ལབ་གོ། སོང་ད་ད་ན་ཨེ་པི་སོཌ་ལྟ་ཡིན་ན་འདི་ལ་ཀེ་ཤོས་ལབ་འདི་ཞིག་འདུག་འདི་ལ་འགྲོ་ན་འགྲིག་གི་རེད། ཡང་ཁྱོད་རང་གི་འདི་ཀོ་རི་ཡན་ཌ་ར་མ་དེ་འདུག་འདི་ནང་ལ་ག་རེ་ག་རེ་རག་གི་རེད། Korean drama, Chinese drama, Japanese drama, Hong Kong drama, ཌ་ར་མ་འདི་ཚོ་རག་གོ། ཨ་ནི་མུ་བི་འཚོལ་ཡིན་ན་མུ་བི་འདུག་སེ་ནེམ་བཞག་ན་འགྲིག་གི་རེད། འདུག་སེ་མུ་བི་གཅིག་པོ་སླེབས་ཀྱི་རེད། ཨ་ནི་དེ་རོ་སླེབས་ཀྱི་འདུག་རོ་ལབ་ན་སབ་ཊའི་ཊལ་ཡོད་མ་རེད། ཨ་ནི་སབ་ལབ་ན་བྲིས་འདུག་ན་སབ་ཊའི་ཊལ་ཡོད་ལབ་གོ། ད་དཔེར་ན་ངེད་ཀྱི་City of People ལབ་ཡ་དེ་འགྲོ་ཡིན་ན་ངས་འདུག་སེ་ནེམ་གྱི་ར། City of People སླེབས་སོང་། དེ་ཚོའི་གཞུག་གུ་དེ་གཤམ་ལ་མར་འགྲོ། གཤམ་ལ་མར་འགྲོ་ནས་ད་དེ་སར་བར་འདི་ཞིག་འདུག་དེ་སར་བར་གཅིག་དེ་པི་ལེ་བྱས། འོ་འདུག་སེ་དེ་ལྟད་མོ་འགོ་ཚུགས་སོང་། འོ་འདུག་སེ་ལྟད་མོ་འགོ་ཚུགས་གོ་རེད། ད་འདི་ལ་འདི་རུ་ཆ་བཞག་ན་ར་སར་བར་གཅིག་མ་མི་འདུག་ཨ། འདི་ལ་ཡང་ལྟད་མོ་འཚོལ་ཡིན་ན་འདི་ན་འཚོལ་བཞག་ན་འགྲིག་གོ་རེད། འདི་ནས་མར་ལྟད་མོ་འདི་ནས་མར་ལ་ཕབ་ལེན་བྱེད་ཡ་ཡོད་བསམ་སོང་རོ། འདི་འདུག་དེ་ཕབ་ལེན་བྱེད་ཡ་འདུག་དེ་ཕབ་ལེན་བྱས་བཞག་ན་འགྲིག་གོ་རེད། དེ་འདི་དྲ་རྒྱ་བརྒྱུད་ནས་ཁྱོད་རང་གིས་ཕབ་ལེན་བྱེད་ཡ་གོ་སྐབས་ཡང་རག་རེད། འོ་འདུག་སེ་བྱས། ཨ་ནི་གསུམ་པ་འདི་ལ་ཡང་ད་ག་རང་རེད། ཀོ་རི་ཡན་གྱི་དེ་ལྟ་ས་དྲ་བ་དེ་འདྲ་རེད། འདི་ན་ཀོ་རི་ཡན་ལྟད་མོ་ཡག་པོ་དེ་འདྲ་རག་གི་རེད། དེ་ལ་ཡང་ལེའུ་བྱས་པ་དེ་འདྲ་ཡོད། ད་ལྟ་དེ་ནེཊ་ཕི་ལིགས་ནང་ལ་མ་རག་ཡ་ལྟད་མོ་མང་པོ་ཞིག་རག་འགྲོ་གི་རེད། དེ་ནང་ལ་ཨ་ནི་ཀེ་མུ་བིས་དོ། ཀོ་རི་ཡན་མུ་བིས་ལྟ་ཡ་ཡོད་རེད། དེ་གསར་པ་གསར་པ་དེ་འདྲ་སླེབས་རེད། དེ་ལ་སི་ནོབ་སིས་སྟོན་གྱི་འདུག་དེ་ལ་སི་ནོབ་སིས་སྟོན་དུས་ཙམ་པ་སི་ནོབ་སིས་དེ་ཀློག་ད་ར། Life Threatening ལབ་ཞིག་འདུག་སོང་ཙང་དེ་ཚོ་ཀློག་བྱས་ཨ་ནི་ལྟད་མོ་ག་རེ་ག་རེ་འདོད་པ་འདུག་ཁྱོད་རང་ལྟ་ན་འགྲིག་རེད། ཨ་ནི་སབ་ལབ་འདུག་སབ་ལབ་ན་སབ་ཊའི་ཊལ་ཡོད་ལབ་གོ། རོ་ཡིན་ན་སབ་ཊའི་ཊལ་ཡོད་མ་རེད། སོང་ཙང་འོ་འདུག་སེ་ལྟ་ཡ་ཡོད་རེད། ད་དཔེར་ན་ངས་འདི་འདྲ་བོ་ཆ་བཞག་ན་འདི་མནན་པ་ཡིན་ན། འདི་འདུག་བ། འདི་རྗེས་ལ་ང་ཚོ་ག་ཅི་བ་རེད། Midnight Full Video ལབ་ཞིག་འདུག་འདི་ལ་མནན་དགོས། འདི་མནན་ཚར་ཤོག་ད་དེ་འདྲ་བོ་ཆ་བཞག་ན་དེ་སར་བར་དཔེ་མང་པོ་བཏོན་སོང་སྟེ། སར་བར་དཔེ་མང་པོ་ད་དེ་སར་བར་དང་པོ་དེ་འགྲོ་མ་སོང་། སི་ཊེན་ཌར་སར་བར་ལབ་དེ་འགྲོ་མ་སོང་། དེ་ནས་མར་ངེད་ཀྱི་ཨེ་ཤི་ཡན་ལོཌ་ལབ་ཞིག་འདུག་འདི་མནན་རེད། འདི་མནན་ནས་འགྲོ་གི་མི་འདུག་དེ་སོ་རི་ལབ་ཡི་འདུག་དེ་ཨེ་ཤི་ཡན་སི་ཊ੍རིམ་ལ་འགྲོ་ར། ཨེ་ཤི་ཡན་སི་ཊ੍རིམ་ལ་འགྲོ་མ་སོང་། དེ་ནས་མར་སི་ཊ੍རིམ་SB ལབ་ཞིག་འདུག་འདི་མནན། འདི་ནས་འགྲོ་མ་སོང་། འགྲོ་སོང་སྟེ། སོང་ཙང་ང་ཚོ་ག་རེ་རེད་ལབ་ན་འདི་མིན་ན་འདི་མང་ཆེ་འདི་འགྲོ་གི་རེད། Extreme CDN ལབ་ཞིག་འདུག་འདི་དང་ཌུ་སི་ཊ੍རིམ་ལབ་ཞིག་འདུག་འདི་གཉིས་གཉིས་ཕལ་ཆེར་ཨོལ་མོ་སི་ཊི་ཆ་ཚང་འགྲོ་ཞིག་འགྲོ་གི་རེད། གཞན་པ་དེ་ལྟ་གི་དེ་བྱེད་ད་ར། མོ་འདུག་སེ་རེད་དེ། འདི་མནན། མནན་ཚར་ཤོག་དེ་ཕབ་ལེན་བྱས་འདུག་འདི་ནང་ལ་ལ་ཕབ་ལེན་བྱས་འདུག་སོང་ཙང་དེ་འདྲ་རེད། འདི་འདྲ་བོ་ཆ་བཞག་ན་འདི་ནང་ལོགས་ལ་ཡང་ཕལ་ཆེར་ཀོ་རི་ཡན་གཅིག་པོ་ཡིན་ས་རེད། ལྟ་བ་ར། ཀེ་མུ་ཝི་མེ་ན་ཀེ་ཤོ་ཀེ་ནིའུ་སི་ཨེབ། འདི་ནང་ལ་ཀོ་རི་ཡན་ལྟད་མོ་དེ་མང་པོ་ལྟ་ཡ་ཡོད་རེད། ང་ཚོ་བོད་པ་ནང་ལ་ཡང་ཀོ་རི་ཡན་ལྟད་མོ་ལྟ་ཡ་དགའ་བོ་ཡོད་མཁན་མང་པོ་ཡོད་རེད་བ། འདི་ནང་ལོགས་ལ་ད་འདི་དྲ་བ་འདི་ནས་གཟིགས་པ་ཡིན་ན་འདི་ནང་ལོགས་ལ་མང་ཆེ་ཨིན་ཇི་རེད། མང་ཆེ་ཨིན་ཇི་བྱས། ཨ་ནི་ཡང་རྒྱ་གར་ལྟད་མོ་ཁ་ཤས་ཁ་ཤས་རག་གི་རེད། འདི་ནང་ལ་དཔེར་ན་ངས་ཀྱིས་ད་ལྟ་འདི་ལ་ཅིག་ལྟ་བ་ཡིན་ན། ད་འདི་ནང་ལ་ད་ག་དུས་ག་དུས་བཏོན་ཡིན། 2021་བཏོན་རྒྱུ་རེད་དོ། ཨ་ནི་སྐར་མ་ག་ཚོད་ཡོད་རེད་ཚང་མ་སྟོན་གྱི་འདུག་འདི་ནང་ལོགས་ལ། འདི་ནང་ལོགས་ལ་རྒྱ་གར་ལྟད་མོ་ཡང་སླེབས་ཀྱི་རེད། རྒྱ་གར་ལྟད་མོ་དཔེ་ཉུང་ཉུང་སླེབས་ཀྱི་རེད། མང་པོ་སླེབས་ཀྱི་མ་རེད། འདི་རྒྱ་གར་ལྟད་མོ་བུས་ལ་སླེབས་འདུག་དེ་ཨ་ཇེ་དེབ་གན་གི། ཡིན་ནའི་ད་ལྟ་ངེད་ཀྱི་དྲ་རྒྱ་སྟོན་སོང་བ་དེ་དྲ་ལམ་བཞི་སྟོན་སོང་བ། བཞི་ནང་ལོགས་ནས་དེ་པིག་ཅར་ནས་པིག་ཅར་ཧོལ་ནས། པིག་ཅར་ཧོལ་ནས་བཤུས་ཆོག་དེ་འདྲ་ཡོང་གི་འདུག་ཅིག་པིག་ཅར་ཧོལ་ནས་བཤུས་ཆོག་གཙང་མ་མེད་ཆོག་དེ་འདྲ་དེ་འདྲ་ཅི་ཡང་ཡོད་མ་རེད་ད་དེ་ཚོ་ན། དེ་ནས་མ་ཨ་ནི་ལོ་ག་དུས་ཀྱི་ལྟ་ཡས་ཡིན། 2021་གི་ལྟ་ཡས་ཡིན་ན་2021་ནེམ་ཡ་ར་ཡར་ལ་ནེམ། དེ་ནས་2021་གི་སླེབས་སོང་། དེ་ལྟད་མོ་མང་པོ་སླེབས་སོང་དེ་བོར་དེ། 2021་བཞག་སོང་། དེ་ནས་ཊའིབ་ག་རེ་སི་རིས་གོ། དེ་ནས་མུ་ཝི་ལྟ་ཡས་མེད་མུ་ཝི་བཞག་མུ་ཝི་བཞག་ཚར་ཤུགས་ཨ་ནི་ཕིལ་ཊར་ལ་ཡིན་ནེམ། ཁོ་རྩ་རྒྱག་གི་ར། ད་དཔེར་ན་ངས་ད་ལྟ་འདི་ཞིག་བསྟན་པ་ཡིན་ན་དེ། ཨ་ཁོ་མེན་འདུག་ཨ་ཁོ་མེན་ཧི་རོ་རེད་ད་དེ་གསར་པ་རེད། དེ་ལ་ནེམ། དེ་ནེམ་སོང་། ད་འདི་ལ་ཡང་སར་ཝར་བཞི་སྤྲད་འདུག་དེ། སྟོན་སྟངས་ཁག་ཁག་འདུག་སར་ཝར། ད་ལྟ་འདི་ནེ་ཊུ་ལ་ཡི་དེ་རེད་དོ། ནེ་ཊུ་ནེ་ཊུ་འགྲོ་མ་སོང་ཨ། མེད་ན་ཁྱོད་ལམ་སང་འདི་བྱས། ད་ནི་དུ་དུ་སི་ཊི་རིམ་ལ་ཡི་ཞིག་འདུག་འདི་ད་འདི་ལ་ཡོད་དོ། དེ་འགྲོ་མི་འདུག་དེ་མ་འགྲོ་ན་དུ་སི་ཊི་རིམ་དེ་སླེབས་སོང་། དུ་སླེབས་ན་ཕལ་ཆེར་ཡོད་པའི་སྐད་ཆ་རེད། ཨོ་ཁེ། དྲ་ལམ་ཡག་པོ་ཡོད་མེད་དེ་ཟེར་ར་ལས་ཡིན་དོ། འདི་རེད། ཁ་སང་ངས་ལྟད་མོ་ཏེས་འདི་ག་སྤོ་ཏེ་ཤར་ཏེ། ཏེ་ཤར་སྤོ་ཏེ། འོ་དུ་ཟེར་ན་ལྟད་མོ་ཏེས་ད་ཡ་རེད། དཔེ་ཉན་མ་རེད། ཨ་ནི་འོ་དུ་བྱས། སོང་ཙང་འོ་དུ་ཟེར་ན་ད་འདི་འདྲ་བོ་ཆ་བཞག་ན་དེ་སར་ཝར་དེ་ཚོ་ཨོལ་བྲིས་འདུག་ཨ་ནི་ཁོ་རང་གི་སི་ནོབ་སིས་འགྲོ་ལོ་ཡིན་ན་དེ་ཚང་མ་དེ་ནས་འདུག་ཨ་ནི་ཨེག་ཤན་ཌ་ར་མ་ཐི་ལར་ག་རེ་ག་རེ་རེད་ཚང་མ་དེ་འདུག་སོང་ཙང་འོ་དུ་ཟེར་ན་ལྟད་མོ་ལྟ་ཡ་རེད། སོང་ཙང་དྲ་ལམ་འདི་བཞི་པོ་འདི་ཨ་ནི་ལྟད་མོ་ལྟ་ས་གི་ཨིན་ཇི་དང་ཀོ་རི་ཡན་ལྟད་མོ་ལྟ་ཡ་དགའ་བོ་ཡོད་མཁན་ཡིན་པ་ཡིན་ན་ད་འདི་དངོས་གནས་ཧང་སང་དཔེ་ཡག་པོ་འདུག་སོང་ཙང་འདི་ཙམ་ཅིག་ཡིན། ལགས་སེ། ཨ་ནི་ཁྱོད་རང་ཚོ་དུས་ཚོད་རྩ་རག་པོ་དེ་ལ་ཡ་ཨ་ནི་སེམས་པ་ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་སོ་སོ་འཕྲོད་བསྟེན་རག་ཅིག་གཅེས་སྐྱོང་བྱས་བྱས་ཨ་ནི་སྐྱིད་པོ་ཡོང་ཡ་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ལགས་སེ།